ཧ་ལོ་ཧ་ལོ། ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་ད་འཛམ་གླིང་གི་ཚོང་གི་ཐོག་ལ་ཡ་ཚོང་འབྲེལ་གྱི་ཐོག་ལ་ཡ་ཨ་ནི་ཁྱུག་ཅིག་རྡོག་རྡོག་ཅིག་ཞུས་ན་བསམ་ཟེར་བ། དེ་དེ་གཅིག་བྱས། ཨ་ནི་དང་པོ་དེ་ལ་ཡ་ད་ད་རིང་ང་རང་ཚོ་གི་ཨ་ནི་ཅིག་བློ་ཕམ་གྱི་གནས་ཚུལ་གཅིག་ལ་ཡ་ཨ་ནི་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་ལགས་ཨ་ནི་ད་རིང་དགོངས་པ་གཤེགས་པ་དང་། ཨ་ནི་ཁོང་དགུང་ལོ་97ཟིན་པའི་གི་གནས་སྟངས་གཅིག་ལ་ཡ་ད་ཚེ་འདས་བྱ་བ་དེ་ང་ཚོ་ཚང་མས་ཀྱི་གདུང་སེམས་མཉམ་སྐྱེད་དང་ཨ་ནི་ཚང་མས་ཀྱི་ཡ་མ་ཎི་ཅིག་མེད་ན་ཨ་ནི་སྨོན་འདུན་གནང་རོགས་གནང་ཞུ་ཡ་ཡིན་ར། དང་པོ་དེ་ལ་ད་ང་ཚོའི་གི་ད་ལྟའི་གི་གནས་སྟངས་ཡུ་རོ་པན་གྱི་ཨ་ནི་ཡུ་ནི་ཡན་གྱི་ཐོག་ལ་ཡ་ད་ག་འདྲ་ད་ལྟ་trade war ལབ་ཀྱི་རེད་བ། Trade war ཚོང་གི་ཐོག་ལ་ཡ་ད་འཛམ་བུ་གླིང་གི་ནང་ལ་ད་ཨ་རི་ད་ལྟ་ད་ཌོ་ནལ་ཊམ་གྱི་འཛིན་སྐྱོང་འགོ་བཙུགས་ནས་བྱས་ཁོས་ཀྱི་ད་ག་འདྲ་སྡོམ་རྒྱག་ན་ད་ངས་འདི་ཚང་མ་རྡོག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 ་ཞུ་གི་འདུག་མགོ་ཚོས་ཡ་ཆེད་དུ་ར། NAFTA དང་དེ་ནི་trade war, trade deficit ཨ་ནི་ཚོང་གི་མ་ཨ་ནི་ཁོ་ཚོའི་གི་ཡོང་ཁུངས་དང་འགྲོ་ཁུངས། Import export ར། ཚོང་ཕྱི་ལ་བཏང་ཡ་དང་ཚོང་ཚུར་ཉོ་ཡ་དང་དེ་འདྲའི་གི་ཐོག་ལ་ངས་རྡོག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 ་ཞུ་གི་ཡིན། ད་ང་རང་ཚོ་འདི་ལ་ཉན་ཉན་མང་ཆེ་ཅིག་ཨ་ནི་trade གི་སྒང་ལ་ཞེ་དྲག་ངས་འདུག་ལྟ་དུས་སྒང་ལ་ཨ་ནི་ཚང་མས་གི་མ་མཁྱེན་པ་ཡིན་ན་ཆོས་སྐད་ཡོད་མ་རེད། ད་གཞི་རྩ་ཅིག་ཤེས་ཀྱི་རོ། རྡོག་རྡོག་ཅིག་ལས་སླ་བོ་ཅིག་གོ་བདེ་བོ་ཅིག་དང་པོ་འདི་ལ་ཨ་ནི་ཨ་རི་སྲིད་འཛིན་ད་ཁྲོ་རྒན་ཊམ་སླེབས་ནས་བྱས། དང་པོ་འདི་ལ་ཁོས་ཀྱི་ཨ་ནི་ད་ལྟ་NAFTA རོ། North America ཨ་ནི་Free Trade Agreement ཅིག་ཡོད་རོ། དེའི་སྒང་ལ་ད་ལྟ་hold བྱས་ནས་བཞག་ཡོད་རོ། གནས་སྐབས་རིང་ལ་ཡ་འདུག་བྱས་བྱས། ད་ནང་ད་ཁོས་ཀྱི་ཨ་ནི་རོགས་རམ་གྱི་ཐོག་ལ་ཡ་རྒྱལ་ཁབ་130ཙམ་ཅིག་ལ་ཡ་ཨ་རི་གི་ལོ་ལྟར་རེ་བཞིན་ཨ་ནི་ང་རང་ཚོ་International Development Funds ཞེས་བྱས་འཛམ་གླིང་རྒྱལ་སྤྱི་ལ་ཡ་ད་རྒྱལ་ཁབ་དེ་ཚོ་ལ་ཡ་ཡར་རྒྱས་བཏང་ཡ་དེའི་སྒང་ལ་ད་ལྟ་hold བྱས་བཞག་རེད། ཟླ་བ་གསུམ་ཟེར་བ། ད་འདི་མང་པོ་ཅིག་བྱེད་ཀྱི་རེད་པས་ཟེར་ན་ཏན་ཏན་བྱེད་ཀྱི་རེད་རོ། ཡིན་ན་ང་ཚོ་བོད་པ་ལ་ཡ་འདི་ག་ཟིག་གི་ཨ་ནི་ང་ཚོ་ལ་ཡ་དེ་འདྲ་ད་བྱེད་ཀྱི་ཨ་ཡོད་བསམ་ཡས་འདྲ་བོ་ཅིག་རེད་ཤག་ད་ང་ཚོ་ལ་རེ་བ་འདྲ་ཅིག་ད་ཡོད་རེད། ད་གལ་སྲིད་མེད་པའི་དབང་དུ་བཏང་བ་ཡིན་ན་ང་ཚོ་གི་ད་གོམ་པ་ག་རེ་རྒྱག་གི་རེད་ཟེར་གྱི་རོ། འདི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ལ་རོ། འདི་གཅིག་རེད། ད་འདི་ནས་ནི་ང་རང་ཚོ་གི་North America NAFTA གི་ཐོག་ལ་ཡིན་པ་ཡིན་ན་ད་ལྟ་ཨ་ནི་བརྒྱ་ཆ་སྤར་ཡས་བྱོས་རོགས། འདི་གི་རྙོག་དྲ་གཅིག་གལ་སྲིད་སྤར་བ་ཡིན་ན་གནས་སྟངས་ཨ་རི་གི་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་གཅིག་དེ་རེད། ད་European Union ལ་ཡ་ད་འདི་གི་ང་ཚོའི་ཨ་རི་གི་ཚོང་ཇུས་དེ་འཛམ་བུ་གླིང་ལ་ཆགས་ཀྱི་ཡོད་རེད་བ། བྱེད་དུས་ག་ལ་ད་European Union དང་ད་འདི་ནས་ནི་རྒྱ་ནག་ད་ཚོང་འདི་ལྟེ་བ་དེ་ཆགས་ཀྱི་ཡོད་རེད་ང་ཚོའི་རེད་བ། ད་འདི་ནས་ནི་ཨ་ནི་European Union གི་ད་ད་ལྟ་མང་དག་ཅིག་གི་European Finance Minister བྱས་ད་ལྟ་འདི་ལ་European གི་ད་ག་ད་ཚོང་འབྲེལ་གྱི་འབྲེལ་བ་ཡོད་གི་ད་མང་པོ་ཅིག་མཁས་དབང་མང་པོ་ཅིག་གིས་ཡ་ད་བསམ་ཚུལ་བསྡུ་རུབ་བྱས་ནས་སྐད་ཆ་བཤད་ཡོང་དུས་སྒང་ལ་ཨ་ནི་རྡོག་རྡོག་འདི་ག་རེ་ཞུ་གི་འདུག་ཟེར་ལབ་པ་ཡིན་ན། ཨ་རི་གིས་ཌོ་ནལ་ཊམ་གྱིས་བྱས་བཞག་རྒྱུ་གི་བསམ་བློ་བཏང་བཞག་རྒྱུ་ཅིག་ཐབས་ཇུས་ཅིག་ཡོད་རེད་བ། འདི་གང་ཡང་ག་བ་ལ་སླེབས་ཀྱི་མ་རེད། རྡོག་རྡོག་འདི་འདིར་བཞག་ཁོས་ཀྱི་འཕྲལ་ཕུགས་རྒྱང་གསུམ་ལྟ་གི་མི་འདུག་རེད་བ། འདི་གི་ཨ་ནི། It's not gonna achieve the goal ལབ་ད་རྡོག་རྡོག་བཤད་པ་ཡིན་ན་གྲུབ་འབྲས་ཐོན་གྱི་རེད་པས་ཟེར་ན་འདི་ལ་ཧ་ལས་གལ་སྐུ་ཞིག་ཐོན་ཡ་འདི་འདྲ་ཡོད་མ་རེད། གནོད་ཆེ་སྐྱེལ་གྱི་རེད་པས་ཟེར་ན་གནོད་ཏན་ཏན་ཆེ་སྐྱེལ་གྱི་རེད། འཛམ་བུ་གླིང་ཁོ་རང་ལ་ཡ་ད་ཨ་ནི་འབྲེལ་བའི་གི་ཐོག་ལ་འབྲེལ་ལམ་གྱི་ཐོག་ལ་ཡིན་ན་རེད། ག་རེ་གི་ཐོག་ལ་ཡིན་ན་གི་གནོད་སྐྱེལ་གྱི་རེད། ད་འདི་ཚོང་འབྲེལ་འདི་གི་ད་ལྟ་ཌོ་ནལ་ཊམ་གྱིས་བྱས་བཞག་རྒྱུ་འདི་ཚོ་ཚང་མ་འཕྲལ་ཕུགས་རྒྱང་ལ་སུ་ལ་ཕན་ཐོགས་ཀྱི་རེད་ལབ་ན་ཕན་ཆེ་ཤོས་འདི་རྒྱ་ནག་ལ་ཐོགས་ཀྱི་རེད། འདི་བཤད་ཀྱི་འདུག་ད་མཁས་དབང་ཚང་མ་གིས། གང་ཡིན་ཟེར་ན། རྒྱ་ནག་ལ་ཚོང་འབྲེལ་གྱི་ཐོག་ནས་ཨ་ནི་ཊེག་སི་ག་ཚད་སྤར་བ་ཡིན་ན་གི་ཁོ་ཚོ་ལ་ཁྱད་པར་གང་ཡང་འགྲོ་གི་ཡོད་མ་རེད་ས། གང་ཡིན་ཟེར་ན་ཁོང་ཚོ་ལ་ལག་ཐོག་གི་མིག་མཐོང་ལག་ཟུང་ལབ་ར། ད་ལག་ཐོག་ཁོ་རང་ལ་ཡོད་པའི་གི་ industrial ཨ་ནི་ ready made ཚང་མ་གྲ་སྒྲིག་ཡོད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ལ་10%མ་གཏོགས་25% 30སྤར་ན་ཡང་དཀའ་ངལ་འཕྲད་ཀྱི་མ་རེད། ཁོང་ཚོ་འདི་གས་ཀྱི་ཊརན་ཨོ་ཝར་བྱས་ཡོད་འདུག་ག་ལ། ཁོང་ཚོ་འདི་ལས་མང་ང་ད་རྒྱ་ནག་དེ་ཤུགས་ཆེན་པོ་ཞེ་པོ་ཅིག་མ་འོངས་པ་ལ་ད་ཡང་བསྐྱར་ཡར་འབར་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ཅིག་རྡོག་རྡོག་ཅིག་འདི་རེད་ཤག་ད་ལྟ་ཨི་ཇིབ་ཀྱི་ཨ་ནི་ཕའི་ནན་སི་གི་སི་ཊེ་ཊི་ཇི་སི་ཅིག་འདུག་དེ་ག་ལབ་ཀྱི་འདུག་ལབ་ན། He think is he smart. འདི་བཤད་ཀྱི་འདུག་ར། He think he is smart, but he is not. འདི་བཤད་ཀྱི་འདུག་ཁོ་སྤྱང་མདོག་ཁ་པོ་འདྲ་བྱས་ཅིག་བྱས་དངོས་གནས་བྱེད་ཡ་ཡིན་ན་ཟེར་བ། ད་ལྟ་ཁོའི་གི་ཊེ་རེཌ་ཌེ་ཕི་སིཊ་སྒང་ལ་སྐད་ཆ་བཤད་ནས་ད་བཟོ་ཡས་ཀྱི་དཔལ་འབྱོར་ཨ་རི་གི་ཡ་ཁེ་བཟང་དོན་དང་ལྡན་པ་ཅིག་བཟོ་ཡས་ཀྱི་གནས་སྟངས་ཅིག་བཟོ་དགོས་ཡོད་ན། ཨ་ནི་རི་ཡལ་ཨེ་སི་ཊེཊ་སྒང་འགྲོ་དགོས་རེད། དཔལ་འབྱོར་ཆེད་ཀྱི་འགྲོ་སོང་བཏང་མཁན་ལས་ཀ་བྱེད་བསྡད་མཁན་ཚོང་འབྲེལ་བྱེད་བསྡད་མཁན་འདི་འདྲའི་སྒང་ལ་རྒྱག་དགོས་རེད། བྱེད་དགོས་རེད་ལས་ཀ་འདི། ཚོང་འབྲེལ་ཁང་པ་ཉོ་ཚོང་དང་འདི་ཚོའི་སྒང་ལ་ཡ་ད་ཕྱིན་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨིམ་པོར་ཊི་ཨེགས་པོར་ཊི་སྒང་ལ་འདི་སྒང་ལ་པེ་ཤག་གི་ཐོག་ལ་ཕོན་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཁང་པ་ཉོ་ཚོང་སྒང་ལ་རི་སོར་ཊི་ཊུ་རི་སི་ཊི་སེན་ཊར་ད་འདི་ཚོ་གི་རི་སོར་ཊི་འདི་འདྲའི་ཉོ་ཡས་དང་འདི་འདྲའི་སྒང་ལ་ཤུགས་ཆེན་པོ་ཅིག་ད་ལྟ་ཌོ་ནལ་ཊམ་གྱི་ལས་སྔོན་མ་ནས་ད་ལྟ་བར་དུ་བྱས་བཞག་རྒྱུ་དེ་འདི་རེད་བ། ད་ཁོ་རང་གི་ཚོང་དེ་འདི་གི་སྒང་ལ་བྱེད་དགོས་རེད། འདི་སྒང་ལ་བྱས་ན་སྒང་ལ་ཨི་ཕེག་ཊི་སྤྲད་ཀྱི་ཡོད་རེད་བ། ཨ་ནི་དཔལ་འབྱོར་སྒང་ལ་ཡིན་ན་ཤུགས་ཆེན་པོ་ཅིག་ནུས་པ་ཅིག་སླེབས་ཀྱི་ཡོད་རེད། འདི་སྒང་བྱེད་ཀྱི་ཡོད་མ་རེད། ད་ལྟ་བྱེད་ཡས་དེ་ང་རང་ཚོ་མི་དཀྱུས་མ་གི་དུག་ལོག་ཉོ་ཡས་ཅ་ལག་ཉོ་ཡས་དུས་རྒྱུན་དུ་ཟ་འཐུང་བྱེད་ཡས་ཀྱི་བེད་སྤྱོད་བཏང་ཡས་ཀྱི་ཅ་ལག་དང་འདི་འདྲའི་སྒང་ལ་ཊེ་རེཌ་ཆགས་བསྡད་ཡོད་རེད། རྡོག་རྡོག་བཤད་པ་ཡིན་ན། མང་ང་འདི་བྱེད་དུས་ག་ལ་སུ་ལ་རྒྱབ་སྐོར་ལབ་ན་མི་མང་དཀྱུས་མའི་གི་མགོ་ལ་རྒྱབ་ཀྱི་ཡོད་རེད། དཀའ་ངལ་འདི་དེ་ལ་ཆགས་ཀྱི་ཡོད་རེད། ང་ཚོའི་གི་US་ནང་ལོགས་ལ་ཡ་ད་ལས་ཀ་མང་ང་བསྐྲུན་ཐུབ་ཀྱི་ཡོད་རེད་ཟེར་ན་བསྐྲུན་ཐུབ་ཀྱི་ཡོད་མ་རེད། དེ་གི་ད་འདི་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། ཁོས་གི་འཕྲལ་ཕུགས་རྒྱང་གསུམ་མཐོང་གི་ཡོད་མ་རེད། འདི་གི་དམིགས་ཡུལ་ཁོ་ཚོ་ལ་ཡ་སྒྲུབ་པས་འདི་སྒྲུབ་ཀྱི་རེད་པས་ཟེར་ན་སྒྲུབ་ཀྱི་མ་རེད། རྡོག་རྡོག་འདི་བཤད་འདུག་ད་ད་ལྟ་ཁོས་གི་ལམ་ཇུས་འགྲོ་བཞག་པ་འདི་ཨ་ནི་ཇུས་འདི་ one of the worst action it is འདི་ལབ་འདུག་ཁོས་གི་ཇུས་འདི་ཚོ་ཇུས་འདི་ཡང་དག་པ་ཅིག་རེད་མི་འདུག་ད་འདི་ཚང་མ་ལ་གནོད་སྐྱེལ་རེད་ཤག་འདི་བཤད་འདུག་ད་ཨི་མི་གྷི་རེ་ཤན་པོ་ལི་སི་སྒང་བཤད་པ་ཡིན་ན་ད་ལྟ་ཕྱི་ནས་ཡར་ཡོང་ཡས་ཅིག་རོ་ཤུགས་ཆེན་པོ་འདི་ད་ཁོས་གི་ད་ལྟའི་གི་གནས་སྐབས་འདི་ལ་ཡ་བྱེད་བསྡད་པ་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཌྲག་སི་བྱེད་མཁན་དང་ད་ད་ལྟ་ཉལ་ཐ་ཚོང་རྒྱག་མཁན་དང་མི་འཕྲོ་བརླག་བཏང་བསྡད་མཁན་འདི་ཚོ་གི་ཨ་ནི་སྤྱི་ཚོགས་ཀྱི་ནང་ལ་བདེ་འཇགས་མེད་པ་མང་པོ་ཅིག་ཡོང་གི་ཡོད་རེད། མི་ཚང་འཕྲོ་བརླག་འགྲོ་གི་ཡོད་རེད། ནང་མི་འཕྲོ་བརླག་འགྲོ་གི་ཡོད་རེད། ད་ནང་ད་དེ་འདྲས་ཀྱི་མི་བསད་རེས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་པེ་ཤག་འདི་ཨན་ཌར་ཀ་བར་ཨན་ཌར་ཊེ་བལ་གྱི་པེ་ཤག་རྐྱང་རྐྱང་ཆགས་བསྡད་དུས་སྒང་ལ་དཔལ་འབྱོར་སྒང་ཕན་ཐོགས་མི་འདུག་སྒང་ལ་རྒྱལ་ཁབ་ལ་གནོད་སྐྱེལ་གྱི་ཡོད་འདུག་ཨ་ནི་མི་སེར་ལ་དཔེ་མ་སྲིད་ཀྱི་གནོད་ཆེན་པོ་སྐྱེལ་གྱི་འདུག་འདི་ཚོ་མཐར་འབུད་བཏང་ཡས་འདི་དཔེ་མ་སྲིད་ཡག་པོ་རེད་བ། གཞན་པ་གི་ད་ལྟ་ཨ་རི་ཟེར་ཡས་དེ་ལུང་པ་དེ་གི་མི་ག་འདྲ་འདྲ་ཅིག་རེད། འཛམ་བུ་གླིང་ཚང་མའི་གི་མི་འཛོམས་ནས་ཨ་ནི་དེ་ལ་ལས་ཀ་བྱེད་ཚོང་རྒྱབ་ཚང་མ་བྱེད་ནས་དཔལ་འབྱོར་བསྐྲུན་གྱི་ཡོད་རེད། ད་ལྟ་བར་དུ་ཨ་ནི་ལོ་རྒྱུས་ཀྱི་ནང་ལ་ཨ་རི་ཟེར་ཡས་དེ་ད་ཚོང་གི་བསྟི་གནས་ཅིག་རེད་བ། ཨ་ནི་ཁེ་པི་ཊ་ལི་ཛམ་རེད་དོ། པེ་ཤག་དཔལ་འབྱོར་གྱི་བསྟི་གནས་ཅིག་ཆགས་བསྡད་ཡོད་རེད། ཆགས་དགོས་པའི་རྒྱུ་མཚན་འདི་མི་རིགས་ཚང་མ་འཛོམས་ནས་ཨ་ནི་ལས་ཀ་བྱེད་བཞག་རྒྱུ་ཅིག་གི་གནས་སྟངས་ལ་བརྟེན་ནས་ཆགས་རྒྱུ་རེད། ད་འདི་མ་འོངས་པ་ལ་ང་རང་ཚོ་གི་འདི་མེད་པ་བཟོ་གི་ཡོད་པ་ཡིན་ན། ཨི་མི་གྷི་རེ་ཤན་པོ་ལི་སི་འདི་སྒང་ལ་དཀའ་ངལ་བཟོས་པ་ཡིན་ན། ཨ་ནི་དཀའ་ངལ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ང་ཚོ་ལ་ཡ་ད་མི་ཆ་ཉུང་བ་ཆགས་ཡ་དང་། ཨ་ནི་ལས་ཀ་བྱེད་མཁན་མེད་པ་ཡིན་ན། ཨ་ནི་ང་ཚོ་རྒྱལ་ཁབ་འདི་ག་འདྲས་དཔལ་འབྱོར་བསྐྲུན་གྱི་རེད། རྡོག་རྡོག་གཅིག་འདི་རེད་ཤག་རོ། ད་ག་འདི་མཐའ་སྡོམ་འདི་འདི་རེད་ཤག་ད་ལྟ་ཊེ་རེཌ་ཝར་གྱི་ཐོག་ལ་ཨ་ནི་ཌོ་ནལ་ཊམ་གྱི་རེ་ཝེ་ནིའུ་ཡོང་ཁུངས་དེ་སྔོན་མ་ནས་ད་འདུག་བྱས་ཁོས་ཀྱི་ཞིབ་འཇུག་བྱས་པའི་སྐབས་ནས་བྱས་ཁོ་རང་གི་ཚོད་དཔག་བྱེད་དུས་རེ་ཝེ་ནིའུ་འདི་ལས་མི་ལི་ཡོན་1་ཡིན་ན་རོ། དེ་མི་ལི་ཡོན་1་དང་ཕྱེད་ཀ་བཟོ་ཡས་ཀྱི་རོ། ལོ་གཅིག་གི་ཚོང་མི་ལི་ཡོན་1་ཡིན་ན་མི་ལི་ཡོན་1་དང་ཕྱེད་ཀ་བཟོ་ཡས་ཀྱི་རྩིས་ཀྱི་རྡོག་རྡོག་ད་ངས་རྡོག་རྡོག་བཤད་ཀྱི་ཡོད་ད་རོ། རོབ་ཨའི་ཌི་ཡ་རོ་ཅིག་ མི་ལི་ཡོན་1་དང་ཕྱེད་ཀ་བཟོ་ཡས་ཀྱི་ཁོས་རྩིས་རྒྱག་གི་ཡོད་རེད་དེ། ཡིན་ནའི་དོན་དངོས་པོ་དེ་མི་མང་གིས་ད་ལྟ་མགོ་མ་ཚོས་ཡས་དེ་རྒྱུ་མཚན་དེ་ག་རེ་ལབ་ན། ཊེ་རེཌ་དང་བི་ཛི་ནེ་སི་གི་སི་ཊེ་ཊི་ཇི་སྒང་ལ་ཨ་ནི་པེ་ཤག་གི་ཚོང་འབྲེལ་སྒང་ལ་མི་མང་དཀྱུས་མ་གིས་མགོ་ཚོས་ཀྱི་ཡོད་མ་རེད། ད་ལྟ་འདིའི་སྒང་ལ། ད་ཊེག་སེ་ཤན་སྒང་ལ་ག་དུས་མགོ་ཚོས་ཀྱི་ལབ་ན། མི་མང་གིས་ག་ལེ་ག་ལེ་མགོ་ག་དུས་ཚོས་ཀྱི་ལབ་ན། སོ་སོ་ཕ་གི་ནས་ཨ་ནི་ཤུགས་ཆེན་པོ་བཏང་འདུག་གོ། པེ་ཤག་མེད་དཀའ་ངལ་འཕྲད། ཨ་ནི་གཞུག་མ་ལོ་ལོ་ལ་ང་ཚོ་ཊེག་སི་རེ་ཝེ་ནིའུ་ཕ་ཡིལ་བྱེད་ཀྱི་ཡོད་ཨ། ང་རང་ཚོ་གི་ཨིན་ཀམ་ག་ཚད་ཡོད། ཡོང་ཁུངས་ག་ཚད་ཡོད། འདི་ལོ་ལ་ཡ་ཨ་ནི་འདི་ལ་དཔག་པའི་རྒྱ་ལ་ཕ་གི་ཁྲལ་སྤྲད་ཀྱི་རེད་བ། དེ་དུས་མགོ་ཚོས་ཀྱི་རེད། ཨ་ནི་སོ་སོ་ལ་ཚེར་མ་ཟུག་དུས་སྒང་ལ་མི་མང་གིས་གཞི་ནས་མགོ་ཚོས་ཀྱི་རེད། དེ་རྙོག་དྲ་ཡོང་ཡས་ཅིག་མ་གཏོགས་ཅིག་གི་ཡག་ག་ཅིག་ཆགས་ཡས་གང་ཡང་ཡོད་མ་རེད། གང་ཡིན་ཟེར་ན། དཔེར་ན། རྒྱ་ནག་ལ་ཅ་ལག་ཅིག་ཉོ་གི་ཡོད་ན་1་million unit ཉོ་གི་ཡོད་ན་རོ། ད་འདི་ཊེག་སི་20%་སྤར་བ་ཆ་ཤི་རོ། 1.20་ལེན་གི་ཡོད་ད་རོ། ཨིམ་པོར་ཊི་སྒང་ལ། ད་མི་ལི་ཡོན་དུས་རྒྱུན་མི་ལི་ཡོན་1་ཡིན་ན་རིན་པ་དེ་ཁོས་ཀྱི་མི་ལི་ཡོན་1་དང་20། ཁ་ས་དཔེར་ན་ཨ་རི་གི་ཕར་ཐེ་བ་ལེན་ཡས་བྱོས་རོ། དེ་ལེན་གི་ཡོད་རེད། ད་རེ་ཝེ་ནིའུ་གི་ནང་ལ། དཔལ་འབྱོར་གྱི་ནང་ལ་ཁྲལ་དེ་ལེན་དུས་སྒང་ལ། ད་ང་ཚོ་ལ་ཡ་མ་རྩ་འདི་གི་ཅ་ལག་འདི་ལ་ཡ་གོང་ཆེ་སྤྲད་ཚར་ན་ག་རེ་ཆགས་ཀྱི་རེད། གོང་ཆེ་བཙོང་དགོས་རེད་བ། དེ་རྡོག་རྡོག་དེ་བཙོང་ནས་ཉོ་མཁན་དེ་བེད་སྤྱོད་བཏང་མཁན་དེ་སུ་རེད་ལབ་ན། ཨ་རིའི་མི་རང་། མྱང་ཡས་དེ་སུ་རང་མྱང་དགོས་རེད་ལབ་ན། ཨ་རིའི་མི་རང་སོ་སོ་གི་པོ་ཀེ་ཊི་ནས་པེ་ཤ་སྤྲད་ཀྱི་ཡོད་རེད། ཁྲལ་དེ། འདི་ད་ལྟ་མི་མང་གིས་མགོ་ཚོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། འདི་ཨི་ཀོ་ནོ་མིག་གི་འགྲོ་སྟངས་ཀྱི་ཐོག་ལ་ཧ་གོ་གི་ཡོད་མ་རེད། རྒྱལ་ཁབ་ཀྱི་ནང་ལ་GDP་དཔལ་འབྱོར་ཡག་པོ་ཆགས་དང་མ་ཆགས་གཉིས་ཀྱི། ཨ་ནི་ང་རང་ཚོ་གི་རྒྱལ་ཁབ་ནས་ཕར་འགྲོ་སོང་ག་ཚད་བཏང་གི་འདུག་ཚུར་ཡོང་ཁུངས་ག་ཚད་ཡོང་གི་འདུག་ཨ་ནི་ང་རང་ཚོ་མི་མང་གི་འགྲོ་སོང་ག་ཚད་བཏང་གི་འདུག་ཟ་ཡ་འཐུང་ཡ་དེ་འདི་ནང་འདི་གསུམ་ལ་ཡ་བསྡོམས་ནས། ཨ་ནི་འདི་ནས་རྩིས་རྒྱག་ནས་ཨ་ནི་རེ་ཝེ་ནིའུ་ཇེ་ནེ་རེ་ཊི་བྱེད་རྒྱུ་དང་འདི་ཚོའི་གི་པར་ཀེ་པི་ཊལ་བཏོན་ནས་ཨ་ནི་GDP་སྟོན་གྱི་ཡོད་རེད། པར་སེན་ཊེ་ཇི་དེ། དེ་རྒྱལ་ཁབ་ཀྱི་ཕྱུག་ལོས་ལ་ལྟ་ཡ་དེ་གནས་སྟངས་འདི་ཆགས་ཀྱི་ཡོད་རེད། ད་ད་ལྟའི་གནས་སྟངས་འདི་ལ་ཡ་དཔེར་ན་རྒྱ་ནག་ནས་ཡ་1་million unit རེད་བ། ད་ཁོང་ཚོའི་གི་དཔལ་འབྱོར་གྱི་ཚོང་རྒྱག་དུས་སྒང་ལ་ཡུ་ནིཊ་སྒང་ལ་འགྲོ་གི་ཡོད་རེད་བ། རེད་བ། 100་million unit, 200་million unit དེ་འདྲ་བྱས་བྱས་འགྲོ་གི་ཡོད་རེད་བ། ད་ཡུ་ནིཊ་སྒང་ལ་འགྲོ་དུས་སྒང་ལ་བསམ་བློ་ཞིག་བཏང་དང་རེད་བ། རྡོག་རྡོག་བཤད་ན་ད་ཁྱེད་རང་ཚོ་འདི་ཨི་ཀོ་ནོ་མིག་སྒང་ལ་དེ་འདྲས་བཤད་བསྡད་པ་ནི་མགོ་ཚོས་ཀྱི་མ་རེད་བ། རྡོག་རྡོག་བཤད་པ་ཡིན་ན་1་million unit འདི་ལ་རེད་བ། མི་ལི་ཡོན་1་སྤྲད་ཀྱི་ཡོད་ན་ད་མི་ལི་ཡོན་1་དང་10་སྤྲད་ཀྱི་ཡོད་རེད་བ། ད་ངས་ཀྱི་འདི་ཉོས་རེད། མི་ལི་ཡོན་1་དེ་མི་ལི་ཡོན་1་དང་10་ལ་ཡ་ཉོས་རེད་བ། ངས་ཀྱི་ཕར་བཙོང་དུས་སྒང་ལ་ད་སྔོན་མ་སྒོར་མོ་1་ཡིན་ན་ད་ལྟ་སྒོར་མོ་1་ཆགས་ཀྱི་ཡོད་མ་རེད་བ། ད་ངས་ཀྱི་ཡང་བསྐྱར་ཡར་སྤར་དགོས་བྱེད་ཀྱི་རེད་བ། གང་ཟེར་དཔལ་འབྱོར་གྱི་འགྲོ་སྟངས་རེད་བ། ད་འདི་དཔལ་འབྱོར་འདི་ཡང་ཨ་རི་གི་ད་ལྟ་Bank of America ཡོད་རེད་བ། ད་བེང་གི་པེ་ཤག་ཅིག་ཡོད་རེད་བ། དེ་གི་ཚད་གཞི་ཅིག་ཡོད་རེད་བ། དེ་གི་སྒང་ལ་འགྲོ་སོང་ན་དཔལ་འབྱོར་ཡག་པོ་ཆགས་ཀྱི་ཡོད་རེད། དེ་ནས་མར་ཟག་སོང་ན་བེང་གི་པེ་ཤག་དེ་གཞུང་ལ་ཡང་གཡར་བྱས་ཨ་ནི་འགྲོ་སོང་བཏང་བ་ཡིན་ན། དེ་གས་ཀྱི་ང་ཚོ་ཨི་ཀོ་ནོ་མིག་རི་སེ་ཤན་ལབ་ཡ་དེ་འདི་འདྲ་ཞིག་ཆགས་ཀྱི་ཡོད་རེད། ང་ཚོ་དཔལ་འབྱོར་དེ་བས་དེ་Bank of America གི་པེ་ཤག་དེ་སྒང་ལ་འགྲོ་གི་ཡོད་རེད། ང་རང་ཚོ་གི་ད་ལྟ་པེ་ཤག་གི་ཨ་ནི་ཚད་གཞི་དང་ཨིན་ཕི་ལེ་ཤན་སྒང་འགྲོ་ཡ་དེ་ང་རང་ཚོ་གི་ད་ལྟ་Bank of Canada དང་ཨ་ནི་བེང་གི་ག་རེ་བྱེད་ཀྱི་འདུག་ང་ཚོ་ལ་ད་དཔེར་ན་ང་རང་ཚོ་མི་རེ་ངོ་རེ་ལ་ཡ་ད་ལས་སླ་བོ་ཅིག་བཤད་པ་ཡིན་ན་མོར་གེ་ཇི་ཁང་པ་ཉོས་ནས་བུ་ལོན་སྤྲད་བཞག་རྒྱུ་འདི་ཨ་ནི་ང་ཚོ་གི་བརྒྱ་ཆ་དེ་ཡར་འཕར་དུས་ག་གཅིག་པོ་ལབ་ན་ཕ་གིའི་Bank of Canada, Bank of America ཡིན་ན་རེད། ད་རྒྱལ་ཁབ་སོ་སོ་སོ་ལ་བེང་ཡོད་རེད་བ། རྒྱལ་ཁབ་ཁོ་རང་གི་དངུལ་རེད་བ། འདི་མར་ཆག་ཡོང་དུས་འདི་ཡར་བཀང་ཡས་ལ་ཨ་ནི་དེ་ནས་ང་ཚོ་ཐོལ་བ་སྤྲད་ཀྱི་ཡོད་རེད། འདི་ཆགས་ཀྱི་ཡོད་རེད། ལགས་སོ། མཐའ་སྡོམ་འདི་ཨ་ནི་རྣམ་པ་ཚོ་ད་ད་རིང་ངེད་ཀྱི་ལས་སླ་བོ་ཅིག་སྒང་ལ་ངེད་ཀྱི་དཔལ་འབྱོར་གྱི་ཐོག་ལ་ཡ་ཨ་ནི་བཤད་ཡིན་རོ། ཨ་ནི་ཨ་མེ་རི་ཀ་གི་ཌོ་ནལ་ཊམ་གྱི་ད་ད་ལྟའི་གི་གནས་སྟངས་འདི་ལ་ཡ་ཨ་ནི་འཛམ་བུ་གླིང་མང་པོ་ཅིག་ཡ་ད་རྒྱལ་ཁབ་མང་པོ་ཅིག་ད་མགོ་འཁྲུགས་ནས་བསྡད་ནས་དམིགས་བསལ་གྱི་ཡུ་རོ་པི་ཡན་ཡུ་ནི་ཡན་ནང་ནས་འཇར་མ་ནི་ལ་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འཇར་མ་ནི་གི་ཚུར་ག་རེ། What they gonna do, fire back, right? So ད་ཁོང་ཚོས་གི་ག་རེ་བྱེད་མ་བྱེད་རེད་བ། ད་ལྟའི་སྒང་ལ་ཧ་གོ་གི་མ་རེད། རྒྱ་ནག་གི་ད་ག་ནང་ལྟར་གི་ཊེ་རིཕ་སྤར་བྱས་ཁོང་ཚོ་ལ་20%་སྤར་ན་དཀའ་ངལ་ཡོད་མ་རེད་དེ་ཡིན་ནས། དཀའ་ངལ་ཡོད་མ་རེད་དེ་ཡིན་ནས། རྒྱ་ནག་གི་ད་ག་ནང་ལྟར་འདི་ལ་སྣ་ཁ་བྱེད་ཀྱི་རེད་ཁོང་ཚོ་གི་རེད་བ། ཚུར་ཡོང་བས་དང་ཕར་ཡོང་དུས་སྒང་ལ་འདི་ལ་ཀལ་ཀུ་ལེ་ཊི་བྱས་ནས་འདི་སྒང་ལ་ཁོང་ཚོ་གི་ཅ་ལག་བཙོང་རྒྱུ་དེ་དང་ ཁོ་ཚོས་ཉོ་རྒྱུ་དེ་འདི་ལ་དཔག་པའི་ཁོ་ཚོས་བྱེད་ཀྱི་རེད་བ། མ་རེད་པས། ཅ་ལག་སྒང་ལ། འདི་ད་ལྟ་ཞི་ཅིན་ཕིང་གིས་ལབ་ཚར། ད་ལྟ་རི་ཊེ་ལི་ཨེ་ཤན་བྱེད་ཀྱི་ཡིན་ད། ཚུར་ལ་བྱེད་ན་ཕར་ལ་བྱེད་ཀྱི་ཡིན་ད་ཞེས་ཅིག་བཤད་ཚར། རེད་བ། འོ་འདི་འདྲ་ཞུ་ཡིན། མཐའ་སྡོམ་འདི་རྣམ་པ་ཚོ་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།